རྒྱ་ཆེའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་དར་ཅིག་གི་ཁ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡག་བཀྲ་ཤིས་ཡིན། ད་དང་པོའི་ནང་གི་ཁ་ཆེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ནང་། དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་། རྒྱལ་སྤྱིའི་པཱ་ལི་དང་། ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་བཅས་ཀྱི་ལས་གཞི་ལོ་བཞི་པའི་གི་སློབ་གཉེར་བ་དང་། ཚོགས་མི་རྣམ་པ། རྒྱ་གར་དབུས་གཞུང་ཤེས་རིག་དྲུང་ཆེ་ཟུར་པ་ཨ་ཤོག་ཐ་ཀུར་ལགས་དང་། གཙུག་ལག་སློབ་གཉེར་སྟངས་འཛིན་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་བི་ནོད་སིང་ཡ་ཏབ་ལགས། གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལ་མཇལ་ཁ་བཀའ་དྲིན་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་གི་ཆོས་འདི། རྒྱ་ནག་གཙོ་བོ་བྱས་པའི་འཛམ་གླིང་གང་ས་ནས་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། བོད་དུ་ཡོད་པའི་བསླབ་པ་གསུམ་གྱི་གི་ཉམས་ལེན་ཐོག་ནས་ཤེས་རྒྱུད་འདུལ་ཐབས་ཀྱི་ཕྱག་ལས་སྤུས་དག་ཡོད་པ་དེ་རྒྱ་ནག་ནང་དུ་དར་སྤེལ་ཡོང་བར་འབད་འབུངས་དགོས་པའི་བཀའ་སློབ་ཕེབས་གདའ། དཔེ་ཡག་པོ་རེད། Very good. Thank you. Among different knowledge, I think ancient Buddhist knowledge, since Nagarjuna or Asanga, these great scholars, so we kept, Tibetan kept, you see, they are very deep and wide sort of concept of reality. So, in the modern time, I think those ancient knowledge is useful. Useful. Okay. ཡང་ཟླ་འདིའི་ཚེས་པ་14་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོའི་གི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གདའ། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་དེ་བཞིན་ཕྱི་ལོ་2016་ལོར་འཇམ་མགོན་རྒྱལ་བའི་སྐུ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་བྱང་གཉིས་ཀྱི་ཆོས་རྗེ་རྣམ་གཉིས། རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་ཚོགས་ཁོངས་གྲྭ་ཚང་11་གི་མཁན་རིན་པོ་ཆེ་རྣམ་པ་བཅས་ནས། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་ཆོས་ཕྱི་མ་བཞི་དང་། དབུ་མ་རིགས་ཚོགས་དྲུག་བཅས་དབུ་ཕར་གྱི་གཞུང་དག་ལ་སློབ་གཉེར་བྱ་དགོས་པའི་བཀའ་ཕེབས་པ་བཞིན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་བཀའ་བསྡུར་རིམ་པ་གནང་སྟེ། ཆོས་ཐོག་འདི་ཉིད་གསར་གཏོད་བྱས་པ་ཞིག་རེད་གདའ། དེ་ཡང་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཟླ་བ་གཅིག་རེར་ཚོགས་སྲོལ་ཡོད་པ་བཞིན། ཐེངས་འདིའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་སྐབས་10་པ་དེ་བཞིན། དཔལ་ལྡན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྔ་ལོ་སྤྱི་ཟླ་12་པའི་ཚེས་པ་20་ནས་འགོ་འཛུགས་ཀྱིས་ཟླ་གཅིག་རིང་ཚུགས་གདའ། ཕྱི་ཟླ་དང་པོའི་ཚེས་པ་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀར་གསལ་དགའ་ཚལ་སློབ་གཉེར་ཁང་དང་དགའ་ལྡན་གསེར་གདུང་ཁང་ལ་རབ་གནས་དབུ་འབྱེད་མཛད་གདའ། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བླ་སྤྱི་དང་དགའ་ལྡན་ཤར་རྩེ་དང་བྱང་རྩེ། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བཅས་ཐུན་མོང་ནས་དགའ་ལྡན་བླ་སྤྱི་ཚོགས་ཆེན་འདུ་ཁང་ཆེན་མོར། རྒྱལ་ཚབ་འཛིན་མའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གདའ། བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་གནང་གདའ། ཡང་བརྟན་བཞུགས་ཀྱི་སྔ་རོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐལ་བཟང་སློབ་གཉེར་ཁང་དང་རྒྱལ་ཚབ་འཛིན་མའི་སྐུ་བརྙན་དང་། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་བརྙན་བཅས་གསར་བཞེངས་ཀྱིས་སློབ་གཉེར་ཁང་རྟེན་དང་བརྟེན་པ་བཅས་ལེགས་པར་གྲུབ་པར་རབ་གནས་དབུ་མཛད་གནང་གདའ། ཕྱོགས་མཚུངས་ཟླ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལ་ཡ་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་1000་ལྷག་ལ་མཇལ་ཁ་བཀའ་དྲིན་སྩལ་བའི་གི་ཁྲོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་འཆི་མེད་ལགས་ནས་མགོན་པོ་མཆོག་ལ་མཇལ་ཁ་ཞུས་གདའ། ཟླ་འདིའི་ཚེས་པ་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026་27་ལོའི་སྔོན་རྩིས་འཆར་འབུལ་དཔལ་ལྡན་བཀའ་ཤག་གིས་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་གདའ། གཞི་རྩའི་དཔལ་ལྡན་བཀའ་ཤག་ནས་སྔོན་རྩིས་འཆར་འབུལ་ལ་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་གྲུབ་མཚམས། ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་བཞིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འབུལ་དགོས་པ་དང་། དེའི་རྗེས་ཕྱི་ཟླ་གསུམ་པའི་སྔོན་རྩིས་གྲོས་ཚོགས་སྐབས་སུ་ལོ་འཁོར་སྔོན་རྩིས་ཐོག་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་གནང་རྒྱུ་རེད་གདའ། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ཚེས་14་ཉིན་ཨི་ཊ་ལི་རང་སྐྱོང་མངའ་ཁུལ་གྱི་ལྷོ་ཊི་རོལ་གྱི་སྲིད་འཛིན་སྐུ་ཞབས་ཨ་ནུར་ཀུམ་བྷར་ཤི་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་བཀའ་བསྡུར་གནང་གདའ། དེ་ཡང་མཇལ་ཁའི་སྐབས་སྲིད་འཛིན་སྐུ་ཞབས་ཨ་ནུར་ཀུམ་བྷར་ཤི་མཆོག་གིས་སྣེ་ཁྲིད་པའི་ལྷོ་ཊི་རོལ་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་རྒྱུན་མཐུད་ཡོང་བའི་ཞུ་སྐུལ་གནང་བར། སྲིད་འཛིན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུས་གདའ། གཞན་ཡང་འཚམས་གཟིགས་འདིའི་ཁྲོད་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སི་ལོ་ཝེ་ནི་ཡར་ཉིན་གྲངས་གསུམ་གྱི་རིང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་སི་ལོ་ཝེ་ནི་ཡ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་གདའ། མ་ཟད་ལུབ་ལི་ཡ་ན་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དམ་བཅའ་བཞིའི་སྐོར་གསུང་བཤད་གནང་གདའ། ཡང་ཕྱི་ཚེས་21་ཉིན་དབུས་འོས་བསྡུ་ལས་ཁུངས་ཀྱི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་འོས་བསྡུའི་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་འོས་བསྡུའི་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་ཀྱིས་གཙོ་སྐྱོང་ཐོག་ནས། ད་བར་སྔོན་འགྲོའི་འོས་བསྡུ་གི་གྲ་སྒྲིག་གནང་ཕྱོགས་སྐོར་དང་། ས་གནས་འོས་བསྡུ་ལས་ཁང་དང་སྲི་ཞུའི་ལས་བྱེད་རྣམ་པ། འོས་མི་བཞེངས་མཁན་རྣམ་པ། གསར་འགྱུར་བརྒྱུད་ལམ་ཁག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་མང་ཚོགས་བཅས་ལ་འོས་བསྡུ་གི་ལས་རིམ་སྐབས་བྱེད་སྒོ་ལམ་སྟོན་ཁག་ཅིག་བསྐྱར་ནན་གནང་གདའ། དབུས་འོས་བསྡུ་ལས་ཁུངས་ནས་རང་དབང་ལྡན་པའི་ཐོག་ནས་ལས་དོན་སྒྲུབ་ཀྱི་ཡོད་པ་མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བཤད་ཅིག་གནང་གདའ། དེ་ཡང་གསར་འགོད་གསལ་བསྒྲགས་སྐབས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་འཐུས་ཚང་ཡོང་བར། ས་གནས་འོས་བསྡུ་གི་འགན་འཛིན་དང་ཚོགས་མི་རྣམ་པས་རང་འཁྲིའི་འགན་འཁུར་ཁག་རང་དབང་དང་དྲང་བདེན་གྱི་ཐོག་ནས་གནང་དགོས་པ་དང་། འོས་བསྡུ་གི་ཉིན་ས་གནས་གཞན་ནས་ཕེབས་མཁན་འོས་འཕེན་པའི་ཆ་རྐྱེན་ཚང་རིགས་རྣམས་ལ་འོས་འཕེན་རྒྱུ་གི་ཐོབ་ཐང་སྤྲོད་དགོས་པའི་གི་ལམ་སྟོན་གནང་གདའ། མཚམས་འདི་ནས་ཕྱི་ལོ་2026་ལོའི་སྤྱི་ཟླ་དང་པོའི་གི་གསར་འགྱུར་ཕྱོགས་བསྡུས་ཅིག་གི་ལས་རིམ་ཞུས་ཟིན་པ་ཡིན། ང་ཚོའི་གི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ཟླ་རྗེས་མའི་ནང་ཡང་བསྐྱར་མཇལ་འོང་།